ང་ཚོ་ཚང་མ་འཇིག་རྟེན་འདིའི་མ་འདོད་མགྲོན་པོ་རེད། རྩོམ་པ་པོ་ས་ལྷག་པ། རང་ལ་དབང་བ་ལྟ་བུར་སྣང་བའི་ཁོར་ཡུག་ཆུང་ཆུང་དང་འཚོ་བའི་ཁྲོད། ཕ་མ་དང་སྤུན་གྲོགས། དགའ་ཉེ་དང་བློ་དཀར། དགེ་བཤེས་དང་སློབ་གྲོགས། དབུ་ཁྲིད་དང་ལས་རོགས། དགའ་རོགས་དང་སྐྱོ་རོགས། བཟའ་མི་དང་བུ་ཕྲུག་མདོར་ན། ཁོ་ཚོ་ཚང་མ་ཁྱེད་ཀྱི་འཚོ་བའི་ཟློས་གར་ནང་འཁྲབ་གཞུང་གི་མི་སྣ་རྐྱང་རྐྱང་ཆགས་ཡོད། འོན་ཀྱང་། དེ་དག་གི་ནང་ནས། མི་བུ་ཁ་ཤས་ནི་ཁྱེད་ཀྱི་འཚོ་བའི་སྐྱོ་གར་འཁྲབ་མཁན་ཡིན་ལ། མི་བུ་ཁ་ཤས་ནི་ཁྱེད་ཀྱི་འཚོ་བའི་སྤྲོ་གར་འཁྲབ་རོགས་ཡིན། གང་ལྟར་ཡང་རུང་། ཁྱེད་རང་ཉིད་ཀྱང་མི་གཞན་གྱི་འཇིག་རྟེན་ནང་གི་མ་འདོད་མགྲོན་པོ་ཞིག་གམ་གནས་སྐོར་བ་ཞིག་ཡིན་སྲིད། གང་ཟག་དུ་མ་ཁྱེད་དང་ལྷན་དུ་མི་ཚེའི་འགྲུལ་བཞུད་ཀྱི་ལམ་ལ་ཆས་དུས། རང་ལ་དབང་བའི་མི་ཚེའི་ཟློས་གར་དེའང་འགོ་ཚུགས་པ་རེད། འགྲུལ་བཞུད་དེའི་ཁྲོད་དུ་ཁྱེད་དང་གཞན་ཚོ་ལ་འདྲ་བ་གཅིག་ནི། འགྲུལ་བཞུད་ཀྱི་གོམ་ཁ་དང་པོ་ལས། འགྲུལ་བཞུད་དེའི་དམིགས་ཡུལ་དང་། མཐའ་མཇུག་གི་བབས་ཚུགས་ནི་འདྲ་མི་སྲིད་ལ། ལམ་ཁ་དེའི་ཐོག་རང་ལ་གཞན་ཚོས་གང་བརྗོད་ཀྱང་རུང་། དེ་ཙམ་གྱིས་སྣང་བ་གཏོང་དགོས་དོན་མེད། རྒྱུ་མཚན་ནི། ཁྱེད་དང་གཞན་ཚོའི་དམིགས་ཡུལ་དང་བབས་ཡུལ་མི་འདྲ་ལ། ད་དུང་གཞན་ཚོ་ལམ་དཀྱིལ་ནས་བབས་མཁན་ཀྱང་ཡོད་སྲིད། དེར་བརྟེན། མི་ཚེའི་འགྲུལ་བཞུད་དེའི་ཁྲོད་དུ། ཁྱེད་ཁ་སྐོམ་སྲིད་ལ། ལུས་ཀྱང་འཁྱག་སྲིད། གཞན་ཡང་། གྲོད་ཁོག་ལྟོགས་སྲིད་ལ། སེམས་ཀྱང་སྐྱོ་སྲིད། འོན་ཀྱང་། སྐྱོན་མེད། དེ་བས་ཆེས་མཐའ་མའི་བབས་ཚུགས་སུ་རང་དང་ལྷན་དུ་བབས་མཁན་དེ་དང་། སྐྱེ་ལ་ཁའི་རྩྭ་ལ་མཉམ་ཟ་དང་། སྡུག་སྔོན་མོའི་ཆུ་ལ་མཉམ་འཐུང་ཞེས་པའི་དཔེ་ལྟར་བྱས་ན། ད་གཟོད་ཁྱོད་ཉིད་ལ། ཆེས་མཐའ་མའི་མཛེས་ལྗོངས་འདི་མཐོང་ཐུབ་ལ། གཞན་ད་དུང་འགྲུལ་བཞུད་ཀྱི་རིན་ཐང་དེའང་རྙེད་སྲིད། ལམ་ཁ་དེར་མཉམ་དུ་ངུས་མྱོང་བ་དང་། ལྷན་དུ་བགད་མྱོང་བའི་འཚོ་བ་དེ་དག་ཚང་མ། ད་ལྟ། མི་ཚེའི་འགྲུལ་བཞུད་ཀྱི་བརྒྱུད་རིམ་དང་སྡུག་བསྔལ་ཡིན་རུང་། མ་འོངས། དུས་ནམ་ཡང་དྲན་གསོ་བྱ་འདོད་ཅིང་། ད་ལན་མི་ཚེའི་འགྲུལ་བཞུད་ནང་གི་བསུབ་ཏུ་མེད་པའི་ལོ་རྒྱུས་དེ་ཡིན་པར་ཐེ་ཚོམ་གང་། གཞན་ཡང་། ལམ་བར་གྱི་མཛེས་ལྗོངས་དག་ལ་ལྟ་རྒྱུ་མ་བརྗེད། བརྒྱུད་རིམ་དེའི་བར་ནས། རང་ཉིད་ཀྱིས་རང་ཉིད་ལ་ཤེས་རྟོགས་ཐུབ་སྲིད་ལ། ད་གཟོད། རང་ཉིད་གང་ནས་འོང་བ་དང་། གང་དུ་ཆས་དགོས་པའང་ཤེས་སྲིད། འགྲུལ་བཞུད་དེའི་ལམ་བར་དུ་བབས་པའི་མི་བུ་དག་རིག་དུས། ཁྱེད་སྐྱོ་མི་དགོས་ལ། མིག་ཆུ་ཡང་བཏང་དགོས་དོན་མེད། གང་ལགས་ཤེ་ན། ཁོང་ཚོ་ཁོང་ཚོ་ལ་མཁོ་བའི་འཇིག་རྟེན་དང་མཛེས་ལྗོངས་རེ་ཡོད་ལ། རང་རང་སོ་སོར་དབང་བའི་འཁོར་བ་ཆུང་ཆུང་དང་འཚོ་བ་རེའང་ཡོད། གཞན་ད་དུང་། མུ་མཐུད་ཁྱེད་དང་མཉམ་དུ་ཆས་འགྲོ་བའི་གང་ཟག་དེར། ལྷད་མེད་ཀྱི་བརྩེ་བ་དང་། བཅོས་མིན་གྱི་གཅེས་འཛིན་བྱེད་དགོས་པ་ནི། རང་ཁོ་ནའི་ལས་འགན་ཉག་གཅིག་ཡིན། གང་ཡིན་ཟེར་ན། ཕྲག་དོག་གི་བུ་ཡུག་འཚུབ་ལ། ཉི་ཁའི་བར་ན་འཚོ་བའི་འཇིག་རྟེན་དེའི་ངོས་སུ། གང་ཟག་སུ་ལའང་། ནམ་ཡང་ཁྱེད་དང་ལྷན་དུ་འགྲོ་དགོས་པའི་འོས་འགན་དེ་མེད་པས་ཡིན། གཞན་ཡང་། རང་གཞན་གྱི་འཇིག་རྟེན་གྱི་མཛེས་ལྗོངས་ནས་ཁ་བྲལ་དུས། མཛེས་ལྗོངས་དེའི་བདག་པོ་ཁོ་ཚོ་ལ། གྱེས་ཁའི་ཁ་བརྡ་དྲོན་མོ་ཞིག་དང་། བྲལ་ཁའི་ལ་ཡུག་རེ་བྱ་དགོས་པ། དུས་ནམ་ཡང་མ་བརྗེད་པ་གནང་རོགས། ང་མ་དགའ་ཞེ་ད།